དེ་ནས་ལེགས་ལྡན་འབྱེད་ཀྱི་དགོངས་ཚུལ་ལ་མངོན་སུམ་གྱི་རྟགས་འདུ་དགོས་ཀྱི་འདུག་སྙམ་པའི་གི་དགོངས་པ་སླེབས་སྟངས་ཅིག་ཡོད་རེད། དེ་ག་འདྲས་བྱས་ནས་ཡོང་བ་རེད་ཟེར་ན། སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་ངག་གི་སྐབས་སུ་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། ཤིན་ཏུ་ཐུབ་པར་འགྱུར་བའི་ཕྱིར་རོ། ད་ཤིན་ཏུ་ཐུབ་པར་འགྱུར་ཟེར་ན་སྐྱེ་བ་ཐུབ་པ་མེད་པའི་ཕྱིར་ཟེར་ཏེ། སྐྱེ་བ་ཐུབ་པ་མེད་པར་འགྱུར་བའི་ཕྱིར་ཟེར་ཏེ་རོ། དེའི་ཚིག་ནང་ལ་ཡང་འགྱུར་ཞེས་པའི་གི་འཇུག་ཚིག་སྔ་ཕྱི་གཉིས་འདུག་ཨ། འཇུག་ཚིག་སྔ་ཕྱི་གཉིས་པོ་དེ་ལ་བརྟེན་པ་ཡིན་ན། དེ་ལ་བལྟས་པ་ཡིན་ན། སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་ཟེར་ཡ་དེ་གི་སྐྱེ་བ་དོན་གཅིག་རྟགས་སུ་བཀོད་ས་རེད་ཟེར། འགྱུར་ཟེར་ཡ་དེ་གི་ཚིག་དེ་ཡོད་དུས། དཔེར་ན་ང་ཚོས་སྒྲ་དེ་མ་བྱས་པ་ཡིན་ན་སྒྲ་རྟག་པར་འགྱུར་བའི་ཕྱིར་རོ་ཟེར་ཐལ་བ་བཀོད་པ་ཡིན་ན། ཐལ་བ་བཀོད་མཁན་གང་ཟག་དེ་གིས་སྒྲ་མི་རྟག་པ་རེད་ཟེར་དགོས་ར། སྒྲ་མི་རྟག་པ་རེད་དེ། ཁྱེད་རང་གིས་སྒྲ་མ་བྱས་པ་ཡིན་ཟེར་ན་སྒྲ་རྟག་པ་ཆགས་འགྲོ་གི་འདུག་ཟེར། ཐལ་བ་བཀོད་སྟངས་དེ་ལ་བལྟས་པ་ཡིན་ན་ཐལ་བ་བཀོད་མཁན་གང་ཟག་དེ་གིས་སྒྲ་དེ་མི་རྟག་པ་རེད་ཟེར་བསྡད་ཡ་དེ་རེད་འདུག་དོན་ལ། འོ་དེ་ནང་བཞིན་རེད་ཟེར་ཡིན་ས་རེད། ཨ་ནི་དངོས་པོ་རྣམས་བདག་ལས་སྐྱེ་བ་ཡིན་ན། དངོས་པོ་རྣམས་བདག་ལས་སྐྱེ་གི་མ་རེད་དེ། ཡིན་ན་བདག་ལས་སྐྱེ་བ་ཡིན་ན་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་འགྲོ་གི་འདུག་ཟེར་དུས་སྐྱེ་བ་དོན་གཅིག་རེད། ཤིན་ཏུ་ཐུབ་པར་འགྱུར་ཟེར་སྐྱེ་བ་ཐུབ་པ་མེད་པ་ཆགས་འགྲོ་གི་རེད་ཟེར་དུས། དངོས་པོ་རྣམས་སྐྱེ་བ་ཐུབ་པ་ཡོད་རེད་དེ། བདག་ལས་སྐྱེ་བ་ཡིན་ན་སྐྱེ་བ་ཐུབ་མེད་ཆགས་འགྲོ་གི་འདུག་འོ་དེ་ཡིན་དུས་ཚང་མ་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་སངས་རྒྱས་བསྐྱངས་ཀྱི་དགོངས་ཚུལ་ལེན་འོང་དུས་ག་འདྲས་ལེན་པ་རེད་ཟེར་ན། འོ་ཁྱེད་རང་གིས་ཨ་ནི་བུདྡྷ་པཱ་ལི་ཏ་གི་འགྲེལ་ངག་གི་སྐབས་སུ། དངོས་པོ་རྣམས་བདག་ལས་སྐྱེ་བ་ཡིན་པ་ཡིན་ན་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར། ཤིན་ཏུ་ཐུབ་པར་འགྱུར་བའི་ཕྱིར། འཇུག་ཚིག་གཉིས་སྨྲས་འདུག་ཨ། དེ་སྨྲས་སྟངས་ལ་བལྟས་པ་ཡིན་ན་ཁྱེད་རང་གི་དགོངས་པ་ནང་ལ་ཡང་སྐྱེ་བ་དོན་གཅིག་ཡིན་པའི་ཕྱིར། ཐུབ་གཅིག་ཡིན་པའི་ཕྱིར། ཡིན་ན་བདག་ལས་སྐྱེ་བ་ཡིན་ན་དོན་མེད་དོན་མེད་ཆགས་འགྲོ་གི་འདུག་ཟེར། འོ་དགོངས་ཚུལ་དེ་ཡིན་ས་རེད་ཟེར་ནས་ཐལ་བ་དེ་གོ་བ་དེ་དེ་ལེན་པ་རེད། ད་དེ་འདྲའི་གོ་བ་ལེན་པ་ནང་བཞིན་ཡིན་ན་ལེགས་ལྡན་འབྱེད་ཀྱིས་དགག་པ་ག་རེ་མཛད་པ་རེད་ཟེར་ན། ད་ཁྱེད་རང་སྐྱེ་བ་དོན་མེད་ཐུབ་མེད་དུ་འགྱུར་བའི་ཕྱིར་རོ་ཟེར་བའི་མངོན་སུམ་ལ་ཡོད་རྒྱུ་དེ་དོན་གཅིག་ཐུབ་གཅིག་ལ་སྦྱར་ན། སྐྱེ་བ་བདག་ལས་སྐྱེ་ན་སྐྱེ་བ་དོན་གཅིག་ཐུབ་གཅིག་ཡིན་པའི་ཕྱིར་རོ་ཟེར་ནས་དེ་ལ་སྦྱར་བ་ཡིན། དེ་ལ་མ་སྦྱར་ན་ད་ལྟ་གོང་དུ་ཡང་ང་ཚོ་ག་རེ་རེད། རྟགས་གྲུབ་ཀྱི་མི་འདུག་དངོས་པོ་རྣམས་ཡང་སྐྱེ་བ་དོན་གཅིག་ཐུབ་གཅིག་རེད་འདུག་མི་འདུག་སྐྱེ་བ་དོན་མེད་ཐུབ་མེད་རེད་མི་འདུག་ཟེར་ནས་དགག་པ་གཅིག་བརྒྱབ་ས་རེད། བདག་ལས་སྐྱེ་ན་སྐྱེ་བ་དོན་གཅིག་ཐུབ་གཅིག་ཡིན་ཟེར་ན་ཕྱོགས་ཆོས་གྲུབ་ཀྱི་མི་འདུག་བསྒྲུབ་བྱ་གྲུབ་འགྲོ་གི་འདུག་ཟེར་ནས་ད་ཐལ་བ་དེ་བཏང་ཚར་བ་ར་རེད། ད་སྐྱེ་བ་དོན་གཅིག་ཐུབ་གཅིག་ཡིན་པའི་ཕྱིར་ཟེར་བའི་རྟགས་བཀོད་དགོས་ཀྱི་འདུག་ད་མངོན་སུམ་གྱི་སྐྱེ་བ་དོན་མེད་ཐུབ་མེད་ཟེར་ཡ་དེ་འདུག་ནས། རྟགས་དེ་མངོན་སུམ་གྱི་རྟགས་དེ་འདུག་ནས་སྐྱེ་བ་དོན་གཅིག་ཐུབ་གཅིག་ལ་བཞག་པ་ཡིན་ན་མངོན་སུམ་གྱི་དམ་བཅའ་དེ་ཡང་འདུ་དགོས་ཀྱི་རེད་ཟེར། དེར་ད་མངོན་སུམ་གྱི་རྟགས་འདུ་དགོས་ན་མངོན་སུམ་གྱི་དམ་བཅའ་ཡང་འདུ་དགོས་ཏེ་མཚུངས་པའི་ཕྱིར་རོ་ཟེར། རྩ་ཤེ་ཊཱིཀ་ཆེན་གསུང་ཡ་དེ་ར། ད་མངོན་སུམ་གྱི་དམ་བཅའ་འདུ་ན་ག་འདྲས་འདུ་དགོས་རེད་ད། བདག་ལས་སྐྱེ་བ་མེད་དེ་ཟེར་དུས་ཁ་ཐུག་ལྡོག་ནས་བདག་ལས་སྐྱེ་བ་ཡོད་དེ་ཟེར་ན་ལབ་དུས་ཁག་པོ་མ་རེད་བ། ད་དེ་བདག་ལས་སྐྱེ་བ་ཡོད་དེ་སྒྲུབ་ས་གྲངས་ཅན་ཁོ་རང་གི་བདག་ལས་སྐྱེས་སུ་ཡོད་དེ། དེ་ཁོ་རང་གིས་གསུངས་བསྡད་ཡོད་རེད། དེ་བ་བཀག་འོང་ཚང་མ་ལ་ཁོའི་དགོངས་པ་ནང་བཞིན་གྱི་བདག་ལས་སྐྱེ་བ་ཡོད་རེད་ཟེར་ནས་དེ་ལ་ཡང་དེ་འདྲ་འཇོག་དགོས་ཡ་ཡོད་མ་རེད། ད་བདག་ལས་སྐྱེ་བ་མེད་དེ་ཟེར་ཡ་དེ་ད་མངོན་སུམ་ནང་ལ་ཅིག་འདུ་ན་འདུ་དགོས་ཀྱི་འདུག་ད་ག་རེ་འདུ་དགོས་ཀྱི་འདུག་ཟེར་དུས་བདག་སྐྱེ་རྣམ་པར་བཅད་ཙམ་ལས་གཞན་པའི་གི་སྐྱེ་བ་ཅིག་བཞག་དགོས་ཀྱི་འདུག་ཟེར། དེར་ད་དམ་བཅའ་དེ་རེད་བ། མཚུངས་པའི་ཕྱིར་ཟེར་ཡ་དེ་རྒྱུ་མཚན་མཚུངས་པའི་དོན་མ་རེད་གསུངས་འདུག་སྟོང་ཐུན་ནང་ལ་དེ་གསུངས་འདུག་ཨ་ནི་ད་ང་ཚོ་རྒན་གྱི་ཟུར་འདོན་ནང་དུ་ཡང་དེ་གསུངས་འདུག་ཨ་རེད། ཨ་ནི་མཚུངས་སྟངས་དེ་ག་རེ་རེད་ཟེར་ན་བདག་སྐྱེ་རྣམ་པར་བཅད་ཙམ་གྱི་ཨ་ནི་མེད་དགག་ལས་ལྡོག་པའི་གི་དོན་ཞིག་བསྒྲུབ་བྱ་ཁས་ལེན་དགོས་པ་མཚུངས་པའི་ཕྱིར་རོ་ཟེར་ཏེ། ཁས་ལེན་དགོས་པ་མཚུངས་པའི་ཕྱིར་ཞེས་པའི་དོན་རེད་མ་གཏོགས་ཀྱི་རྒྱུ་མཚན་མཚུངས་པའི་ཕྱིར་ཞེས་པའི་དོན་མ་རེད། ད་སྟོང་ཐུན་ནང་ལ་ཡང་གཞན་སྐྱེ་ནང་བཞིན་བཞག་འདུག་དེ་ཡིན་ནི་ད་ང་ཚོ་དེ་དུས་ཚོད་ཁ་པོ་ནང་བཞིན་ཆགས་འདུག་ཨ་རེད། ད་གང་ལྟར་དེ་རེད་ད། དེ་རྟགས་འདུ་ན་དམ་བཅའ་འདུ་དགོས་ཀྱི་རེད་ཟེར་ཏེ་ད། མངོན་སུམ་གྱི་རྟགས་འདུ་ན་མངོན་སུམ་གྱི་དམ་བཅའ་འདུ་དགོས་ཟེར། ད་ཐལ་བ་གཉིས་བཏང་ས་ར། ད་ཡང་གདོང་བརྗོད་དུས་ག་འདྲ་བརྗོད་དགོས་ཟེར། ད་མངོན་སུམ་གྱི་རྟགས་འདུ་ན་མངོན་སུམ་གྱི་དམ་བཅའ་འདུ་དགོས་ན་ད་དམ་བཅའ་འདུ་གི་ཡིན་པས། འདུ་ན་བདག་སྐྱེ་རྣམ་པར་བཅད་ཙམ་གྱི་མེད་དགག་ལས་གཞན་པའི་གི་སྐྱེ་བ་ཅིག་བཞག་དགོས་ཀྱི་འདུག་ཨ། འདུ་དུས་དེ་ད་ཐལ་འགྱུར་བཀོད་ན་ག་འདྲ་བཀོད་དགོས་རེད་ཟེར་ན། རྟགས་བཀོད་ན་དངོས་པོ་རྣམས་ཆོས་ཅན། བདག་སྐྱེ་རྣམ་པར་བཅད་ཙམ་ལས་གཞན་པའི་གི་སྐྱེ་བ་ཡིན་ཏེ། སྐྱེ་བ་དོན་གཅིག་ཐུབ་གཅིག་ཡིན་པའི་ཕྱིར་རོ་ཟེར། ད་རྟགས་དངོས་གནས་དེ་ཆགས་སོང་ཨ་ཟེར་ཁྱེད་རང་། ད་དེ་ཆགས་པ་ཡིན་ན་བདག་སྐྱེ་རྣམ་པར་བཅད་ཙམ་ལས་གཞན་པའི་སྐྱེ་བ་ཡིན་ཏེ་ཟེར་ལབ་ཀྱི་ཡིན་པས། ཡིན་ཟེར་ན་བདག་སྐྱེ་རྣམ་པར་བཅད་ཙམ་ལས་གཞན་པའི་སྐྱེ་བ་དེ་མེད་དགག་མ་རེད་བ། ངོ་བོ་ཀླུ་སྒྲུབ་ཀྱིས་བདག་སྐྱེ་བཀག་པའི་གི་བསྒྲུབ་བྱ་དེ་མེད་དགག་གསུངས་འདུག་འདུ་དུས་ན་བདག་ལས་མ་ཡིན་ཟེར་གསུངས་ར་འདུག་དེར་ད། བདག་ལས་མ་ཡིན་ཟེར་དུས་མེད་དགག་གསུངས་འདུག་ཨ། དེ་དང་འགལ་འགྲོ་སོང་ཟེར་དེར་ད་གྲུབ་མཐའ་དང་འགལ་བའི་ཕྱིར། ད་ཁ་ཤས་ཀྱིས་རང་གི་གྲུབ་མཐའ་དང་འགལ་བའི་ཟེར་དུས་སོ་སོའི་གྲུབ་མཐའ་ལ་ཆ་ཟེར་གྱི་འདུག་ད་གང་ལྟར་དེ་མ་རེད། ད་ཀླུ་སྒྲུབ་ཀྱི་གྲུབ་མཐའ་དང་འགལ་བའི་ཕྱིར་རོ་ཟེར། འགལ་སྟངས་དེར་ད། སྐྱོན་འགྲོ་སྟངས་དེ་དེ་འདྲ་རེད། ད་སྐྱོན་པ་འདིས་མ་ཐུབ་པས་ར། འོ་དེ་ཡོང་དུས་ཚང་མ་ལ་ཚ་རྡོག་རྡོག་ཅིག་གདོང་ལ་ཅིག་བརྒྱབ་པ་ཡིན་པ་ཡིན་ན།